Ladies and gentlemen, this is our family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ད་དེ་རིང་གི་བརྙན་ཐུང་འདི་ཏིས་ཅིག་ཊོ་པིག་འདི་ཏིས་ཅིག་ཁྱེད་རང་ཚོ་ལ་ཨིན་ཊེ་རེ་སི་ཊིང་ཆགས་ཀྱི་རེད་བསམ་གྱི་འདུག་ར། དེ་རིང་ག་རེ་ཡིན་ལབ་ན། ཨ་ནི་ལབ་བསྟན་སྒྲོལ་མ་དང་ང་གཉིས་ག་འདྲས་བྱས་ཐུག་ཡིན་མེད། ག་འདྲས་བྱས་ནས་གྲོགས་མོ་ཆགས་ཡིན་མེད། འོ་འདི་སྐོར་ལ་ལབ་ཡ་ཡིན། ཨ་ནི་གཟིགས་རོགས་གནང་། ང་ག་ལ་ཁྱོད་ར་ལ། བཀྲ་ཤིས་བདེ་ལེགས། ཨ་ནི་ད་ལ་ད། ཧ་ཡ་ད་ལ་ད། མོ་གོ་ཚོར། ཡ་ད་ལ་ད་ཁྱེད། མ་རེད། ཨིན་སི་ཊ་ནང་ལ་མི་མང་པོ་ཅིག་ཡ། མོ་ལ་སྐད་ཆ་དྲིས། ང་ལ་སྐད་ཆ་དྲིས་ད། ཡ། ང་གཉིས་ག་འདྲས་ཐུག་རེད། ང་གཉིས་གྲོགས་མོ་ག་འདྲས་ཆགས་རེད། འོ་འདི་ག་འདི་གི་དྲི་བ་མང་པོ་སླེབས་འདུག་ཨ་ནི་ག་ག་ཕེ་མི་ལི་གི་དེ་རིང་ལན་འདི་ཡུ་ཊུབ་ནང་ལ་སྐྱོན་ཡིན་གསུང་གི་འདུག་དེ་རིང་མོ་ཧོབ་ཏེ་ག་ལ་དེ་ལ་སླེབས་ས་ང་ཚ་ལ། ཨ་ནི་འདི་བྱས་ནས་ད་ཁ་ང་ཚོ་ལས་སླ་པོ་ཐུག་གི་མི་འདུག་ར། ཨ་ནི་མོ་ལས་ཀ་བྱས། ང་སྤུ་གུ་དང་སློབ་གྲྭ་དང་འདི་བྱས་ནས་ཐུག་གི་མི་འདུག་ལས་སླ་པོ། འདི་བྱས་ནས་དེ་རིང་ཐུག་ར། ཨ་ནི་ང་ཚོ་གི་ཅིག་གོ་སྐབས་ཅིག་ལེན་ནས་བརྙན་འཕྲིན་ཅིག་བཟོས་བཞག་ཡིན། ད་ཁྱེད་རང་ཚོ་གི་དྲི་བ་མང་པོ་འདི་ལ་ནི་ང་ཚོ་ལན་རྒྱག་ཡིན། ད་རྒྱག་ད་རྒྱག་ད་ཡིན་ད། དྲི་བ་སྐོར་ད། ད་ག་འདྲས་ཐུག་རེད་ལ། ད་འོ་འདི་རེད་ནི། ང་གཉིས་ག་འདྲས་ཐུག་རེད། ཧ་ནི། ག་ག་ཕེ་མི་ལི་ལ་ཡོད་ལོ་ཕལ་ཆེར་གཉིས་གསུམ་སྔོན་ནས་ཡང་མོ་ག་ཅིག་བི་ཌི་ཡོ་ཅིག་གཞས་ཅིག་བྷའི་རལ་འགྲོ་ས། འོ་འདི་དུས་ངས་མང་པོ་མཐོང་མྱོང་ཡོད་ར། འདི་དུས་ང་ཚོ་ངོ་ཤེས་ཀྱི་ཡོད་མ་རེད་ཡ། མོ་གི་གཞས་ཅིག་ཡོད་ར། སྨིལ་ན་བཏང་རྒྱུ་གཞས་ཅིག། གཞས་དེ་མིང་ག་རེ་དེ་དེ། བོད་མི་ཚང་མ་སྤུན་ཟླ་ཙེ་རེ་ཙེ་རེ་ཙེ་རེ་དེ། འོ་འདི་བྷའི་རལ་ལས་ཆགས་ར། འོ་དེ་དུས་ངས་ཀྱི་ཝའོ་དེ་བོད་པ་བུ་མོ་སྐད་སྙན་པོ་ཞིག་སུ་ཡིན་ན་བསམ་སོང་། ཙེ་ཙེ། ཡང་འདི་རྗེས་ལ་ཡོད། ཡང་འདི་རྗེས་ལ་ལོ་གཅིག་རྗེས་ལ་རེད། བན་ལ་སྐད་འབོད་རྒྱག་དུས་ཡོད། མའིག་མོ་རང་ལག་པར་འདུག་ར། བོད་ཀྱི་བདག་པོ་ལབ་དེ་ཞུ་དཀོན་མཆོག་ང་ནི་འདི་སྐྱེ་དམན་འདི་དང་ཀུན་ནས་ཉེ་བ་ཅིག་འདུག་བསམ་སོང་། གཉིས་པ་མཐོང་རྒྱུ་འདི་དེ་ལ་འདུག་བསམ་ཟེར། འོ་འདི་ལ་འོ་འདི་འདི་མཐོང་སོང་ར། མཐོང་སོང་ར། བྱམས་པ་ང་གཉིས་འོ་འདི་འདི་ངོ་ཤེས་ཀྱི་ཡོད་མ་རེད་ཡ། ཡ། ཨ་ནི་ད་ངས་མོ་ག་འདྲས་ཧ་གོ་སོང་ལབ་ན། མོ་ང་སྔོན་མ་ནས་མོ་སོ་ཤལ་མི་ཌི་ཡ་བརྒྱུད་ནས་ང་མོ་ལ་ཕོ་ལོ་བྱེད་ཀྱི་ཡོད་ར། མོ་མེག་ཨབ་འགྲོ་དང་འདྲས་དཔེ་སྙིང་རྗེ་མོ་བྱུག་གི་འདུག་ར། ང་དེ་དུས་ནས་ཁོ་ར་མོ་ལ་དགའ་བོ་ཡོད་ར། ཨ་ནི་ང་ད་སྔོན་མ་ནས་མོ་ལ་ཕོ་ལོ་བྱེད་ཀྱི་ཡོད། ཨ་ནི་ངས་ཀྱི་མོ་ལ་ཚར་གཅིག་ང་ཚོ་གི་དེ་ད་ལྟ་སུད་སི་གི་ད་ལྟ་བྷ་ཟལ་ལ་ཨ་ནི་ང་གཞས་བཏང་ག་འགྲོ་གི་ཡོད་ར། ཨ་ནི་ངས་མོ་ལ་མེ་སེ་ཇི་བཏང་ཡིན་པ། ཨ་ནི་མེག་ཨོ་བར་ཅིག་བྱེད་རོགས་བྱེད་ཀྱི། ང་གཞས་བཏང་ག་འགྲོ་གི་ཡོད་ལབ་ངས་མེ་སེ་ཇི་བྲིས་ནས་མོ་ལ་བཏང་ཡིན་པ། ཌི་ཨེམ་ཅིག་བྱིན། མོ་གི་རི་པ་ལའི་སླེབས་མ་སོང་། འོ་འདི་རེད། ད་ངེད་ཀྱི་དང་པོ། ཁྱོད་མེ་སེ་ཇི་ག་དུས་བཏང་2016ལ་བཏང་། 2016ལ་ངེད་ཀྱི་མོ་ལ་བཏང་། ད་འདི་ཞིག་ལ་2020ལ། 2020ལ་བྱས། མོ་ལོ་བཞི་རྗེས་ལ་ངས་ག་ཅིག་མེ་སེ་ཇི་ཨོ་པན་བྱས་རེད། ཨ་ཡ་འོ་འདི་འདྲ་རེད། ནི། དེ་རྗེས་ལ། ཨ་ནི་ང་གཉིས་ག་འདྲས་ཐུག་རེད་ལབ་ཡིན་ད། མང་པོ་ཅིག་དྲི་བ་དྲིས་ད། ཨ་ནི་ང་གཉིས་ལོག་ཌའུན་ལ་ཐུག་རྒྱུ་རེད། ཡེ། ལོག་ཌའུན། ལོག་ཌའུན་ནང་ལ་ཚང་མ་ནང་ལ་འཛུལ་དུས་ད་ང་ལ་ཧི་ར་རྙེད་ལབ་ཅག་ཧི་ར་ཡིན། ཧི་ར་ཟེར། ཨ་ནི་ཁ་ཤས་ཀྱི་བསམ་ཡ་ལ་ཡ་ཡིན་གཅིག་མིན་གྲོགས་མོ་དཔེ་འཆམ་པོ་ཆགས་ལ་རྒྱུན་རིང་པོ་ཤི་དགོས་རེད། ལོ་མང་པོ་འགྲོ་བ་རེད། ཨེ་འདྲ་མ་རེད་ཡ། ཁ་ཤས་དེ་འདྲ་ཡོད་རེད་ཡ། གཅིག་ཡོད་ད། སོ་སོ་གི་ལྟ་བ་མཐུན་སྟངས་དང་གཤིས་ཀ་མཐུན་སྟངས་དང་། ཨ་ནི་རང་གཞན་མིན་གྱི། མོ་ཡིན་ན་ཡ་ང་ལ་ཡག་པོ་མགོ་ཚོས་ཀྱི་འདུག་ར། ཨ་ནི་འོ་འདི་ཕྱིན་ནི་ག་ལ་བ་རེད། གྲོགས་མོ་ཚང་མ་འདི་ཚང་མ་ད་ཡིན་གཅིག་ཁ་ད་ཡ་ང་ངའི་གྲོགས་མོ་རེད། ངའི་བེ་སི་ཊི་ཕི་རེན་ཌི་རེད། ང་ལོ་10འགྲོ་གི་ཡོད་ལབ་ད། ང་ཨེ་འདྲ་ཡིན་བི་ལིབ་བྱེད་ཀྱི་མི་འདུག་ཡིན་གཅིག་མིན་གཅིག་གྲོགས་མོ་བེ་སི་ཊི་ཕི་རེན་ཌི་ཆགས་ལ་ཡ་ལོ་མང་པོ་དེ་འདྲ་ཤི་དགོས་མ་རེད་ཡ། ཁ་ཤས་དུས་ཚོད་ཐུང་ཐུང་ནང་ལོགས་ལ་ཡ་ཤུགས་ཆེན་པོ་ཀ་ནེག་ཆགས་མཁན་ཡོད་ར། འོ་འདི་ང་མོ་མཉམ་དུ་དུས་ཚོད་ཐུང་ཐུང་ནང་ལ་དཔེ་ཤུགས་ཆེན་པོ་ཀ་ནེག་ཆགས་སོང་། ཨོ་སྐྱེ་དམན་ཡ་ཡག་པོ་སེམས་པ་ཡ་ཡག་པོ་ཞིག་ར། ཨ་ནི་འོ་འདི་གི་ང་དངོས་གནས་བ་ར་བྷི་ལེ་སི་ད་བསོད་བདེ་རེད་བསམ་གི་འདུག་ཡ། ཧ་ལ་ན་ཨ་ནི་མི་ཚེ་ནང་ལོགས་ལ་ཡ་དངོས་གནས་བ་ར་གྲོགས་མོ་ཡག་པོ་ཅིག་གལ་ཆེན་པོ་རེད་ར། ཨ་ནི་དེ་ཚོ་ལས་སླ་པོ་རག་གི་མ་རེད་ཡ། ཚང་མ་ཡ་ཁ་ཤས་ད་ཁ་ཤས་ཨ་ཧུར་ད་ཆི་ཆམ་ཏོག་གོ་འགྲོ་ཡ་འདྲ་བྱེད་ར། བཊ་ཝའིབ་དེ་ཨ་ཧུ་ཡི་ར། ང་ཨ་ནི་མོ་དེ་ནི་ག་དུས་ན་ཡ་གྲོགས་མོ་གཅིག་པོ་མ་རེད། ང་འདི་ངེད་ལ་ལ་ཡི་ར། ཨ་ནི་ག་ལབ་རེད། དཀོན་མཆོག་གིས་ང་ལ་གྲོགས་མོ་གཅིག་པོ་མེད་པ་བྱས་ནས་སྤུན་ཀྱག་བུ་མོ་ཅིག་གནང་སོང་ལེ། ག་ག་ཕེ་མི་ལི་ལ་ངའི་མི་ཚེ་ནང་སླེབས། Thank you so much. ཨ་ཙི་ཙི། འདི་བྱས་བྱས་ཡིན། ཨ་ཡ། ད་ང་གང་ལ་བར་ད། ད་ང་གཉིས་ཐུག་སྟངས་དེ་ཚོ་ད་ང་ཚོ་ག་ལེ་ག་ལེ་བཤད་འོ་ར། ད་ང་རང་མོ་གྲོགས་མོ་ག་དུས་ཆགས་ལབ་ན་ལོག་ཌའུན་བརྒྱུད་ནས་མོ་གི་ལབ་རྒྱུ་དེ་རེད། ང་གཉིས་ལོག་ཌའུན་ནས་ཆགས་རེད་ར། ཨ་ནི་ད་མོ་ར་ཨེ་འདྲའི་ཕྱི་ལོགས་ནས་ལྟ་དུས་མི་ངོ་མ་ཤེས་ན་ར་ཨ་ནི་མོ་ཏིས་ཁ་རི་ཁ་ཐུག་བྱས། མི་གི་ཕར་སི་ཊའིམ་མཐོང་དུས་ཏིས་ཞིག་ག་ལབ་དགོས་རེད། མིག་ལ་མ་བདེ་འགྲོ་ཅིག་མཐོང་གི་རེད་ར། ཡིན་ན་ཡང་མོ་མཉམ་དུ་གཤིབ་བྱེད་དུས་སྐབས་སུ་ཨ་ནི་མོ་དཔེ་སེམས་པ་ཆུང་ཆུང་བྱས། ཨ་ནི་ག་ལབ་དགོས་རེད། ད་སྤུ་གུ་ཁ་ལ་ཨ་ནི་ག་འདྲ་ག་འདྲ་བྱེད་དགོས་མེད་ཏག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 ་ཁྲིད་མཁན་ཅིག་བྱས། འགན་འཁྱེར་མཁན་ཅིག་རེད་ཤག་ར། འོན་ཏེ་ང་སྣང་བ་འགྲོ་མཐོང་སོང་ར། ཨ་ནི་དམིགས་བསལ་གྱི་ད་ཕྱི་རྒྱལ་ལ་བསྡད་དུས་སྐབས་སུ་ར་ཨ་ནི་སོ་སོ་གི་ཅིག་ཕ་མ་སྤུན་ཀྱག་དང་ཚང་མ་ཁ་ཁ་ཡོད་དུས། ཧུ། ངུ་ཡ་མེད་ད་ང་ཡང་མི་ས་ག་ག་ངུ་ལེགས་ད་ཡ། ཨ་ནི་ཡ་ཕ་མ་དང་སྤུན་ཀྱག་ཚང་མ་ཁ་ཁ་ཡོད་དུས་ནི་སོ་སོ་ལ་ཅིག་གྲོགས་མོ་ཡག་པོ་ཅིག་ཡང་མིན་ན་ཅིག་བསྡད་རོགས་ཡག་པོ་ཅིག་བཟའ་ཟླ་ཡག་པོ་ཅིག་དགོས་ཀྱི་ཡོད་ར། ནོ། ག་ག་ང་ཨེ་འདྲ་བར་ཟེར་བ་གོ་ནི་ཀ་ཡིན་ད་ག་ག་ཡ་ཨ་ནི་གྲོགས་མོ་ཡག་པོ་ཅིག་དགོས་ཀྱི་ཡོད་ར། ཡང་མིན་ན་སོ་སོ་གི་ཁྱོ་ག་བསྡད་རོགས་དེ་ཡག་པོ་ཡོད་ན་ཡང་སྐྱིད་པོ་རེད་ལ། ཡང་ཡིན་གཅིག་མིན་གཅིག་སྤུན་ཀྱག་དང་སོ་སོ་སྤུན་ཀྱག་དང་ཕ་མ་བརྩེ་བ་ད་ཡོད་རེད། ཡིན་ནའི་ད་ཐག་རིང་པོ་བྱས་སི་ཅུ་ཨེ་ཤན་གྱི་འགན་འཁྲི་བསྡད་དགོས་ཐུག་གི་ཡོད་ར། ང་ཚོ་ཕྱི་རྒྱལ་ཡོད་མཁན་ཚང་མ། འོན་ཏེ་ནས་ད་ང་མོ་རང་ཐུག་རེད་ར། མོ་རང་ཐུག་མོ་རང་དང་ང་གཉིས་ཏིས་ཤིག་འདྲ་བོ་འདུག་ར། གཤིས་ཀ་འདི་ཚོ་ཏིས་སེམས་པ་ཆུང་ཆུང་བྱས་ཁ་རི་ཁ་ཐུག་ལབ་མཁན་བྱས་ར། ཨ་ནི་སོ་སོ་ནོར་འཁྲུལ་མེད་ན་ཁ་བཙུམ་བསྡད་མཁན་དེ་རེད་མི་འདུག་ཡ། ང་ཡང་འོན་ཏེ་འདི་རང་ཡིན་ར། ཨ་ནི་འོན་ཏེ་བྱས་ནས་ཅིག་ང་རང་ལ་དཔེ་གལ་ཆེན་པོ་བརྩི་དགོས། ད་ང་གཉིས་ལོག་ཌའུན་ནས་ཐུག་ནས་ཕྱིན་ར་ང་གཉིས་བར་དུ་ལ་མང་པོ་བྱུང་ཚར་རེད། འཆམ་པོ་ཡོད་ཡོད་ཆ་རེད་ཡ། བཟའ་ཚང་འགྲོ་འཁྲུག་པ་ཡང་མང་པོ་ཤོར་ཚར། ང་གཉིས་བར་ལ་མིས་ཨན་ཌར་སི་ཊེན་ཌིང་ཆགས་ནས་འཁྲུག་པ་མང་པོ་ཤོར་རེད། ཡང་སེམས་པ་མ་བཟོད་མོ་མོ་ངུ་ང་ང་འདི་ལ་ངུ་བྱས་ནས་ཡང་རྗེས་ལ་ཐུག་ཨེ་འདྲ་མང་པོ་བྱུང་ཚར་ད། ཡིན་ནའི་ད་དེ་འདྲའི་བྱུང་དུས་སྐབས་སུ་རི་ལེ་ཤན་འདི་སི་ཊོང་ཚར་ཚར་ཚར་འགྲོ་ད། ཨ་འདི་བྱས་ནས་ཁ་ཤས་ཀྱིས་དྲན་གྱི་ཡོད་རེད། དེ་འདྲ་ག་འདྲ་འཆམ་པོ་ཆགས་ཡིན་ན་ཨེ་འདྲ་དྲན་གྱི་ཡོད་རེད་ར། ཁ་ཅིག་ལབ་ན་མ་ཤི་བར་དུ་ཧ་གོ་མ་ར་མི་ལ། ཨ་ནི་ཨེ་འདྲ་ཐག་རིང་པོ་ལྟ་དུས་དེ་ཅིག་མ་འདྲ་འདྲ་ཅིག་མཐོང་གོ་ར། ང་ཡི་རླུང་ཚ་བོ་འདྲ་མཐོང་གི་ཡོད་རེད། ང་ཡི་རླུང་ཚ་བོ་ཡོད། ང་ཨེག་སེབ་བྱེད་ཀྱི་ཡོད་ར། བཊ་ངེད་ཀྱི་མི་ཕར་ཕྱོགས་ལ་འདི་ག་འདྲ་འདུག་འོ་འདི་པ་བས་ང་ཨེག་ཤན་ལེན་ཐུབ་ཀྱི་ཡོད་ར། མི་ཕར་ཕྱོགས་སྡུག་ཅག་ཅིག་ཁྱེར་ན་ང་འོ་འདི་ལ་པ་བས་ཞེད་སྣང་ཚ། འདི་ལ་ཞེད་སྣང་ཚ་ཆགས་མཁན་དེ་འདྲ་ཡིན་ར། ཨ་ནི་ཕར་ཕྱོགས་མི་དེ་ཡག་པོ་ཅིག་ཡིན་ན་ང་ཡི་འདི་ལ་པ་བས་འཇམ་འགྲོ་མཁན་དེ་ཡག་པོ་བྱེད་མཁན་དེ་ཡིན། ཕར་རྒྱ་བྱེད་མཁན་དེ་ཡིན་ར། འོ་འདི་འདྲ་བྱས་ནས་ཨ་ནི་ཅིག་ང་རང་ལ་དཔེ་གལ་ཆེན་པོ་བརྩི་གི་ཡོད་མོ་རང་ཡོད། ཨ་ནི་ཧ་མ་སོང་ར། ད་ངས་འགྲེལ་བཤད་ཞིག་རྒྱག་འོ་ར། ཁ་ཤས་ཀྱིས་འདི་བསམ་གྱི་ཡོད་ཀྱི་རེད། ང་གཉིས་ཀྱི་གྲོགས་མོ་དེ་ཇསི་ཨིན་སི་ཊ་ལ་ཤོ་ཨོཕ་དང་སོ་ཤལ་མི་ཌི་ཡ་ནང་ལ་ཤོ་ཨོཕ་རེད་བསམ་གྱི་ཡོད་ཀྱི་རེད་ར། ཀེམ་ར་རྒྱབ་ལོགས་ལ་བས་ང་གཉིས་འདི་ལས་བོན་གཅིག་འདི་ལས་ཤུགས་ཆེ་ཡོད་ཀྱི་རེད་ཡ། ཨ་ནི་ང་མོ་ལ་ཡ་ཤུགས་ཆེན་པོ་ཀ་ནེག་དུས་ཚོད་ཐུང་ཐུང་ནང་ལ་ཤུགས་ཆེན་པོ་ཀ་ནེག་ཆགས་དགོས་རྒྱུ་མཚན་དེ་ངས་ཀྱིས་དེ་རིང་ཤེས་འོ་ར། ག་ག་ལ་བས་ངས་མོ་རང་ཌའི་རེག་ད་ད་ལྟ་བར་དུ་ངས་ལབ་མེད་ར། ཨ་ནི། ག་ག་གིས་ག་དུས་ཡིན་ན་ང་ལ་ཡོད་ཡ། ཨ་ནི་ད་གལ་སྲིད་ཡག་པོ་བྱས་ན་ཨེ་པི་རི་ཤི་ཨེཊ་བྱེད་ཀྱི་འདུག་ར། མོ་ཡིས་དཔེ་ཡག་པོ་བྱས་སོང་། ཨ་ནི་གལ་སྲིད་ངེད་ཀྱི་ནོར་འཁྲུལ་འདྲ་བོ་བྱས་ན་འདྲ་བོ་སྤུན་ཀྱག་བུ་མོ་འདྲ་བོ་དང་དེ་འདྲའི་ཏག་ཏག་ང་ལ་བཀའ་བཀྱོན་བཏང་སྐད་རྒྱག་ལབ་ཀྱི་རེད་ཡ། ཨ་ནི་དེ་དངོས་གནས་ཀྱི་ཅིག་སེམས་པ་གཏིང་ནས་ཀྱི་ཅིག་དགའ་ངེས་དང་བརྩེ་ངེས་ཅིག་མ་བྱེད་ཀྱི་མ་རེད་བསམ་གྱི་འདུག་ར། ཡག་པོ་བྱེད་དུས་ཡག་པོ་བྱེད་མོ་ཡིས་ཡག་པོ་བྱེད་འདུག་ལབ་ཀྱི་རེད་ར། གལ་སྲིད་ངས་ནོར་འཁྲུལ་འདྲ་བོ་བྱས་ན་དེ་ལ་དཔེ་མོ་ཡིས་ང་ལ་ཁ་ཐུག་ཁ་ཐུག་ལབ་ཀྱི་རེད་ཡ། འདི་འགྲིག་མི་འདུག་འདི་བྱེད་ཀྱི་མི་འདུག་ཁྱོད་འདི་བྱེད་ཀྱི་མི་འདུག་གལ་སྲིད་ང་གཉིས་ད་ཏིས་ཏིས་ཧ་རི་ཨོ་རི་འགྲོ་ཏིས་གྲོགས་མོ་ནང་ལོགས་ལ་བཟའ་ཚང་འགྲོ་རྩེ་ཤོ་ད་འོ་དེ་དུས་པི་མོ་ཡིས་ང་ལ་རླུང་བཏོན་མི་འདུག་ཤིག་ཡ་བཀའ་བཀྱོན་བཏང་ཡ། ཨ་ནི་ཡ་ཨ་ནི་འོ་དེ་འདྲས་ཀྱི་ད་ང་རང་གི་དངོས་གནས་ཁོ་ར་ཚོར་ཟེར་ཡ། མོ་གིས་ང་ལ་དངོས་གནས་ཁོ་ར་གི་སེམས་པ་ནང་ལོགས་ལ། ག་ལ་བར་གྲོགས་མོ་ནང་བཞིན་འདྲ་ཤུགས་ཆེན་པོ་ང་ལ་འདུག་ར། ཨ་ནི་འདི་ཚོར་བ་འདི་ཚུར་སླེབས་དུས་རང་བཞིན་མེད་ཀྱི་སོ་སོ་གི་ཕར་སླེབས་ཀྱི་འདུག་ཨ། ཨ་ནི་ང་ལ་དང་པོ་ཤོག་ར། གྲོགས་མོ་ཨ་འདྲ་མི་ཚེ་ནང་ལ་གྲོགས་མོ་ཨ་འདྲ་མང་པོ་བྱུང་མྱོང་། ཡིན་ན་ཡང་ང་ལ་ཨ་འདྲ་སེམས་པ་གཏིང་ནས་ང་ལ་ཨ་འདྲ་ཚོར་བ་དེ་འདྲ་འདྲ་བོ་དང་ཀེར་བྱེད་མཁན་འདྲ་བོ་མི་འདུག་ཨ། སོ་སོ་གི་དངོས་གནས་ཁོ་ར་སྤུན་ཀྱག་བུ་མོ་འདྲ་བོ་ཀེར་བྱེད་མཁན་ང་ད་ལྟ་བར་དུ་གྲོགས་མོ་དེ་འདྲ་བྱུང་མ་མྱོང་ར། ཨ་ནི། ང་དངོས་གནས་ཁོ་ར་བསོད་བདེ་དངོས་གནས་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ར། ག་ལ་ན་ང་ཚོ་གྲོགས་མོ་དངོས་གནས་ཁོ་ར་གྲོགས་མོ་དཔེ་ཡག་པོ་དེ་འདྲ་ཡོད་མི་འདུག་ཨ་འདྲ་དཔེ་དཀོན་པོ་རེད་བསམ་གྱི་འདུག་ར། ཨ་ནི་ག་ག་ཕེ་མི་ལི་ལོག་ཌའུན་གྱི་དུས་ཚོད་ནང་ཐུག་ད་ལོག་ཌའུན་དེ་ཀོ་བིཌ་དེ་གི་སྡུག་ཅག་ཅིག་རེད། ཡིན་ན་ཡང་ང་ལ་ཡང་དེ་ང་ལ་ཁེ་ཕན་ཅིག་རེད་ཤག་ཨ། དུས་ཚོད་འདི་ནང་ལོགས་ལ་ང་ལ་སྤུན་ཀྱག་བུ་མོ་ཅིག་གི་རག་སོང་ར། ང་གོ་ནི་ང་གཉིས་བར་ཅིག་ལ་རྩེ་འདི་དེ་སི་ཤོ་དེ་ཡོད། མོ་ཡི་རླུང་ལངས་ང་ལ་ཉི་མ་ཁ་ཤས་ཁ་ཤས་མ་ཤེས། ང་དངོས་གནས་ཁོ་ར་སེམས་པ་པུ་ར་ཚ་བེར་ཆེ་ས་ད་འདི་ཨེ་འདྲ་ཕིལ་ལེ་སི་ཡ། རྒྱུན་རིང་པོ་ཅིག་ལ་མི་འདས་ང་དངོས་གནས་ཁོ་ར་གྲོགས་མོ་དཔེ་ཡག་པོ་ཅིག་རག་སོང་ར། འོ་དེ་ད་ང་ལག་པ་ནས་ཤོར་ས་རེད་བསམ་ནས་ཡོད། ང་མོ་ལ་དགོངས་དག་དགོངས་དག་ཅིག་ལ་ལ་ཡ་དངོས་གནས་ཁོ་ར་གི་ཅིག་ཡོད་ར་ད། ང་མོ་ལ་དངོས་གནས་ཁོ་ར་གི་བརྩེ་བ་ཤུགས་ཆེན་པོ་ཡོད་ར། འདི་ནང་བཞིན་ང་མོ་ལ་ངའི་མི་ཚེ་ནང་ལ་དཔེ་མཐོང་ཡོད་ར། ཨ་ནི་འདི་ང་འདི་འབྲེལ་བ་འདི་ཤི་ཤི་བར་དུ་བརླག་བཅུག་མཁན་གྲུབ་མི་འདུག་ག་ག་ལ། ལགས་སོ་ལགས་སོ། དངོས་གནས་ལགས་ད། ཡ་འོ་འདི་འདྲ་རེད། ཨ་ནི་ཡང་ག་ལ་བར་ཞེན་པ། ཡ་ང་གཉིས་ད་ང་གཉིས་དེ་རིང་ང་གཉིས་ཁ་ཅིག་སྐད་ཆ་བཤད་ཀྱི་ཡོད་ཙང་ང་གཉིས་སྐོར་ལ་ག་ལེ་ག་ལེ་ཏིས་ཏིས་ལབ་ན་ཡག་པོ་རེད་བསམ་གི་འདུག་ར། དཔེར་ན་ཆ་བཞག་ན་ང་མོ་ལ་གཅིག་ཊ་ཆ་ག་འདྲས་ཆགས་སོང་ལབ་ན། ང་ཡི་མོ་ལ་འདི་གས་འདི་སའིཌ་ལ་འདི་བས་དམིགས་བསལ་འདི་གས་ལབ་མ་མྱོང་། དེ་འདྲས་ཡ་ང་རང་གཉིས་ནོར་མ་ལི་ཕོན་ནས་སྐད་ཆ་བཤད་བསྡད་ཀྱི་ཡོད་ར། ག་རེ་ཡག་ག་ཅིག་བྱུང་ན་སྡུག་ག་ཅིག་བྱུང་ན་གཉིས་ཀ་ཕར་ཚུར་ཤེར་བྱེད་རེས་བརྩེ་བོ་རེད། ཡང་འགྲིག་མི་འདུག་ལབ་ན་མོ་ཡི་ཚུར་བསམ་ཚུལ་འདི་སྟོན་གྱི་རེད། ང་རང་ཡི་ང་རང་བསམ་པ་ལ་འདི་འགྲིག་གི་མི་འདུག་བསམ་ན་ང་ཡི་མོ་ལ་ཁ་ཐུག་ཁ་ཐུག་ལབ་ཀྱི་ཡོད་ར། ད་དགའ་མ་དགའ་ཕར་ཚུར་འདི་ལག་པ་རེད་ར། ང་རང་ཁ་ཐུག་ལབ་མཁན་དེ་འདྲས་ཡིན་ར། ཨ་ནི། ག་ལ་བར་ད་མོ། མོ་ལ་ང་ག་རེ་གཅིག་ཊ་ཆ་ཆགས་སོང་ལབ་ན་ར་མོ། སྔོན་མ་ནས་ག་ལ་བར་ད་གཅིག་སི་ཅུ་ཨེ་ཤན་གཅིག་པ་འགྲོ་རེད། སྔོན་མ་ནས་མང་པོ་མྱངས་རྒྱུ་དེ་འདྲ་རེད་ཤག་མང་པོ་མྱངས། ཨ་ནི། ང་རང་ཡང་མང་པོ་མྱངས་རྒྱུ་དེ་འདྲ་ཡིན་ར། ད་ང་ད་འདིར་ད་ང་ད་སྐད་ཆ་ཤོད་ད་འདིར་ཟེར་དགོངས་དག་ཁྱེད་རང་འདི་ལ་ཤུགས་ཀྱིས་ངེས་ནས་བཞག་ར། ཁ་མི་འདྲ། མང་པོ་མྱངས་རྒྱུ་ཡིན་ར། མོ་གིས་ང་ལ་སྐད་ཆ་ཚང་མ་བཤད་བྱེད་འདུག་ང་ཡི་ཚང་མ་བཤད་བྱེད་ར། ཨ་ནི་ད་ད་ལྟ་ད་ལོ་མང་པོ་སོ་སོ་མྱངས་མྱངས་མྱངས་བྱེད་དུས་ཨ་ནི་ད་ག་ལེ་ག་ལེ་སྐྱིད་པོ་སླེབས་དུས་ད་ད་ལྟ་མོ་གིས་ང་རང་གི་མཐོང་སྟངས་ལ་མོ་ལའིཕ་སྐྱིད་པོ་འདུག་ར། ང་རང་དགའ་བོ་བྱུང་གི་འདུག་ར། ཨ་ནི་ང་རང་འདྲ་བོ་བྱས་ནས་ང་རང་ཁྱོ་ག་ཡག་པོ་བྱེད་ར། ཡང་ང་ད་ལྟ་ལའིཕ་འགྲིག་ཡོད། ད་སོ་སོ་ལ་མི་འདྲ་དཀའ་ངལ་ག་འདྲས་ཅིག་བྱུང་ན་ཡང་ར། འཁྱེར་ཐུབ་པ་བྱེད། བསམ་བློ་བཏང་ཐུབ་པ་བྱེད་ན་ར་སོ་སོ་ལའིཕ་ཡ་ཡོད་སྐྱིད་པོ་ཡོད་ར། ང་ལའིཕ་ཡ་ཡོད་སྐྱིད་པོ་མཐོང་གི་འདུག་ར་ང་རང་ང་ར། ཨ་ནི་འོ་འདི་འདྲས་བྱས་ནས་ང་མོ་གཅིག་ཊ་ཆ་འོ་འདི་ཆགས་སོང་། ང་གཉིས་ཏིས་ཅིག་འདྲ་བོ་འདྲ་བོ་འདུག་ར། ཨ་ནི་ག་ལ་བ་རེད། ག་ལ་མི་གི་མི་ཚེ་ནང་ལ་མང་པོ་མྱངས་མྱངས་ཨ་ནི་ཡར་སླེབས་དུས་སྐབས་སུ་སོ་སོ་སྐྱིད་པོ་ཚོར་བ་དེ་ལེན་ཐུབ་ཀྱི་འདུག་མོ་ཨ་ད་ཨེན་ཇོའི་ཡོད་ཕྱིན་བསྡད་ཀྱི་འདུག་མོ་རང་འོ་འདི་བྱས་ནས་ངས་སྐྱིད་པོ་ཅིག་བསྡད་ཀྱི་འདུག་བསམ་ནས་ང་རང་མོ་མཐོང་ར་ང་ཡི་མང་ང་དགའ་གི་འདུག་ང་ཡི་མང་ང་སེམས་ཤུགས་འཕར་གི་འདུག་ར། ང་སྡུག་པོ་མྱངས་གི་མི་འདུག་གལ་ཡོད་མ་རེད། འདི་ད་ལའིཕ་ཅིག་རེད། ཡག་ག་ཡོང་གི་རེད་སྡུག་ག་ཡོང་གི་རེད་འཁྱེར་ཐུབ་ཀྱི་རེད་བསམ་ནས་ཏིས་ཅིག་འོ་འདི་གི་ཨིན་སི་པ་ཡར་འདྲ་བོ་ཆགས་ཀྱི་འདུག་ཡ། སོ་ད་ག་རང་བསྡད་རོགས་གནང་། རླུང་མང་པོ་མ་ཟ་རོགས་གནང་། སྐད་ཆ་ག་རེ་ཁ་ཐུག་འདི་མང་པོ་མ་བཤད་རོགས་གནང་ལ་ཅག་ཨ་ནི་ཞེས་པ་ག་ལ་བར་ད་ཨ་ནི་ཐུག་ཡས་འདི་ལ་ད་ཐུག་ན་ཐུག་དང་པོ་ཐུག་དུས་ག་འདྲའི་ཚོར་བ་སླེབས། ཨ་ལེ། དང་པོ་ཐུག་དུས་ད་དངོས་གནས་བར་དགའ་བོ་དེ་འདྲའི་ཕར་སི་ཊི་ཌེ་ཊི་ལ་འགྲོ་གི་ཡ་ཡ། ཨེག་སའི་ཊེཌ་ད་ནར་ཝ་སི་དགའ་བོ་དེ་ཕར་སི་ཊི་ཌེ་ཊི་ལ་ད་ཁྱེད་རང་ཚོ་ཡ་མོ་ག་ཅིག་བི་ལོག་ནང་དང་པོ་དང་པོ་ད་ང་ཐུག་དུས་ཐོག་ཡིན་གྱི་རེད། དེ་སེམས་ཁྲལ་རེད་བ་ཅིག་ཡ། ཁུལ་གྱི་འདི་ཆགས་ཡ་མ་ཨོ་པན་བེཌ་ཆགས་ཡ་མ་རེད་ཡ། ཡིན་ན་ཡང་ཨ་ནི། ཡ་དང་པོ་དང་པོ་ཐུག་དུས་ཡ་ཅིག་ཚོར་བ་དེ་དང་དངོས་གནས་དགའ་བོ་དང་པོ་དང་པོ་ཌེ་ཊི་ལ་འགྲོ་དང་འོ་འགྲོ་ཚོར་བ་སླེབས་སོང་ར། ཨ་ནི་ང་དང་པོ་ད་ཁ་ལོ་ད་ཁ་སང་པོ་མཐོང་སོང་ར། ཨ་ནི་སྤྱིར་བཏང་ནི་ང་རང་མི་ཁ་སང་པོ་ཡོད་ར། ཨ་ནི་ཕར་ཕྱོགས་དེ་མི་རང་བཞིན་ཁ་སང་པོ་ནི་རང་བཞིན་མེད་ཀྱི་འཆམ་པོ་ཆགས་འགྲོ་གི་འདུག་ར། ད་འོ་དེ་འདྲ་གི་ར། ཨ་ནི་ག་ལེ་ག་ལེ་ཤིབ་ཤིབ་ཤིབ་ར། ཨ་ནི་མོ་གི་སེམས་པ་ཡོད་ར། འོ་དེ་ལ་མ་ང་ཨ་ནི་ཅིག་ད་ཤུགས་ཆེན་པོ་ཀ་ནེག་བྱས་བྱས་ར། མོ་གི་ཅིག་མོ་མི་དངོས་གནས་ག་འདྲས་ཡོད་མེད་དེ་ང་ཁ་ལོག་ར་ཤིབ་ནི་ཤིབ་ནི་ཚོར་སོང་ར། ཤིབ་ནི་ཚོར་སོང་། ཨ་ནི་ང་འདི་བྱས་ནི་མོ་ལ་ཤུགས་ཆེན་པོ་ཀ་ནེག་ཆགས་དགོས་ཡ་དེ་མོ་མི་ག་འདྲས་ཡོད་རྒྱུ་འོ་དེ་ལ་ང་ཆགས་སོང་ཡ། ཨ་ནི་གཅིག་པ་གཅིག་རྐྱང་རེད། ང་ཚོ་གཤིས་ཀ་དཔེ་འདྲ་བ་ར། ཨ་ནི་མོ་ཡི་དཔེ་སེམས་པ་ཆུང་ཆུང་ཡོད་ར། ད་ཁྱེད་ཚོ་ཡ་དང་པོ་ལ་ལྟ་ནས་ཡང་ཁྱེད་ཚོ་གི་ཡ་གཅིག་ད་མང་པོ་ལབ་ཡ་རེད་ཤག་ད་ནི་མི་ལབ་ཡ་དེ་ག་དུས་ཡིན་ན་ཤེས་ན་མ་ཤོག་མ་རེད། མོ་ཡི་དཔེ་སེམས་པ་ཆུང་ཆུང་ཡོད་རེད། ཨ་ནི་སེམས་པ་ཧང་སང་ཡ་གི་ཡག་པོ་འདུག་ཧང་སང་ཡ་ཡག་པོ། དངོས་གནས་ལབ་ཡིན་ད། ཨོ། ཡ། ནི་གཞན་པ། མོ་དང་པོ་དང་པོ་དང་པོ་ངའི་ནང་སླེབས་དུས་མོ་ག་འདྲ་སླེབས་སོང་ལབ་པ། འདི་འདྲ་བྱེད་རྐུབ་བཀྱག་ཨ་ནི། ཙི་མ་ས་ན། འདི་འདྲ་བྱེད་མི་འདི་འདྲ་བྱེད་ནས་ཁ་སང་རྐུབ་བཀྱག་དེ་ག་རང་བྱེད་བསྡད་དེ། ཝེ་ད་ཏིས་ལེ་ལེ་རོ་དེ་ཇུས་རོ་བཏུང་ཇ་རོ་བཏུང་ལབ་ར། ཁ་རེ་འདྲི་ཤི། ཁ་རེ་འདྲི་ལབ་ཡ། ཨ་ནི་རྗེས་ལ་ཡ་ཨ་ནི་ང་ཚོ་དགོང་དག་ཁ་ལག་ཟ་ད་དགོང་དག་ཁ་ལག་ཟ་ཨ་ནི་མུག་བང་འགྲོ་དུས་དུས་སྐབས་སུ་ཁྱེད་ཚོ་བི་ཌིའོ་མཐོང་ཡོད་ར། ངའི་བ་ལ་སྟོན་འོ་ར། ཁྱེད་རང་ཚོ་ལྟ་མེད་ན་ལྟ་རོགས་བྱེད་ར། ཨ་ནི་འོ་དེ་མུག་བང་ལྷ་རྗེ་དེའི་བི་ཌིའོ་དེ་ལ་ར་ཡ་མོ་བྱེད། ཨེ་མོ་མོ་ཏིག་ལི། ཨེ་མོ་མོ་ཟ་ཨ་ཙི་ལེ་ལེ་ཅིན་པ་ནང་དུ་རོ་ཅི་ཟ་ལ་ར། ལེ་ཡ་ནི་དུ་ཡ་ཇོ། ཏིས་ཏ་འོ་ཅི་ཟ་འོ་དུ་ཡུ་ཊུབ་ཁོ་ན་ཏ་ག་ལ་ཏ་ག་ལ་ཏ་ག་འོ་དུ་ག་ལིང་ལ་ཤ་བ་ལིང་ལ། དེ་ལ་ཤ་དེ་ལ་ཏེ་ཡོད་དེ། ཨོ་ཨ་འདི་ད་ཆི་མི་ལོ་མོ། ཧེ་ར་ན་མ་ལེ་གི་རོ་བ། ཨ་ཡ་ཡ། ཨ་ནི་ཨ་ཡ་གཞན་པ་གཞན་པ་གར་ཤ་བ་ད། བེ་ཊི་རི་སྐར་མ་15་འདུག་ད་ང་གཉིས་ཐུག་རྒྱུ་དེ་ཨེ་འདྲ་རེད་ར། འདི་འདྲ་རེད། ཨ་ནི་ཁྱེད་རང་ཚོ་མང་པོ་ཁོང་ཁྲོ་ན་འོག་ལ་ཀ་མེན་བྲིས་རོགས་བྱེད་ར། ཨ་ནི་རྗེས་ལ་མོས་ཀྱི་ལན་རྒྱག་གི་རེད། གཞན་པ་ག་ལོ་ད། ཨ་ནི་གཞན་པ་ག་ལ་ཡ་མེད་ར། ཨ་ནི་ང་ཁྱེད་རང་ལ་ག་ལ་ཡ་ལ་གོ། ང་ད་ང་གཉིས་ཀྱི་འབྲེལ་བ་བརྗོད་ར། འོ་འདི་ང་ཤི་ཤི་བར་དུ་ངའི་སའིཌ་ནས་བསྡད་ཀྱི་རེད། ང་ལག་པ་སྤྲད། ཤི་ཤི་བར་དུ་ང་བསྡད་ཀྱི་རེད་ར། ཨ་ནི་མ་འོངས་པར་ཡ་ག་ཚོད་མོ་ག་ཚོད་རླུང་ལངས་ན་ལངས་ར། ང་ཚོ་བླ་གི་སྒྲིག་རྒྱུ་ནང་བཞིན་ནི་མ་ར། ཅིག་ག་རེ་ཡིན་ན་ཅིག་ཆོས་བཟའ་ཚང་ར་འོ་ཡོང་གི་རེད། འདི་ལྟར་བཟའ་ཚང་ལ་བས་ཡོང་གི་འདུག་ཅིག་འགྲིག་མ་འགྲིག་འགྲོ་ད་འདི་རྩེ་ཤོར་འགྲོ་ད་བེས་བྱས་འགྲོ་ད་ཡོང་གི་རེད་ར། ག་ཚོད་མོ་ག་ཚོད་རླུང་ལངས་ནས་ཡ་སྐད་ཆ་མ་བཤད་ནས་ཉི་མ་ག་ཚོད་ལེན་ན་ལེན། བར་སེམས་པ་ནང་ནས་སྟོན་མོ་གོ། ངས་ལ་ཡ་ད་ངས་ལ་ཡ་ད་དངོས་གནས་གོ་ར། འོ་འདི་ཉི་མ་དེ་ང་ལ་ཡ་ཁག་པོ་བྱེད་ཟེར་ད། འདི་སྟོན་མ་ཁག་ཁག་ཏིས་རླུང་ཟ་རེད། ཉི་མ་གཅིག་གཉིས་རླུང་ཟ་ར་ཡང་ཚར། ཡིན་ནའི་རླུང་ཟ་དུས་ར་དྲང་པོ་བཞིན་རླུང་ཟ་ན་བེད་ཨེ་འདྲ་རྣམ་རྟོག་ཟ་ཡ་འདྲ་མ་རེད་ད། སོ་སོ་སོ་མི་འདྲ་ད་གྲོགས་མོ་ཅིག་རེད་བསམ་ནས་ཧར་བྱེད་དོ་ཧར་ཆ་ར་ནི་ཧར་འདི་ལ་ཡ་ལ་ཏིས་ཅིག་ཉི་མ་ཏིས་འགོར་གི་འདུག་ཡ། འོ་འདི་ཕྱིན་ཁ་ལོ་ད་རླུང་ད་ཟ་དུས་ར་སྐད་ཆ་ད་བཤད་གོ་མ་རེད་ད། ཡིན་ནའི་ག་དུས་ན་ཕོན་ལ་ཨེ་འདྲ་ཀྲུང་བསྡད་ཅག་ཨོ་མེ་སེ་ཇི་འདི་ང་ཀྲུང་གི་ད་ཡ་མོ་ཧ་མ་ཟ་ང་ མེ་སེ་ཇི་ངས་མེ་སེ་ཇི་ཀྲུང་གི་ ཨེ་འདྲ་ནོ་ཊི་ཕི་ཀེ་ཤན་ཏིང་ཅིག་ལ་ཡོད་ད་ལམ་སང་ལྟ་ཡོད་ཡང་རེད་མི་འདུག་ཡ། ཡང་ནོ་ཊི་ཕི་ཀེ་ཤན་ང་ང་འདི་བྱེད་ཀྱི་ཡོད་ར་ཡ། བེད་རླུང་ཟ་ཨེ་འདྲ་མ་རེད་ར་ཡ། ཨ་ནི་ལན་མ་རྒྱག་ན་གི་ཡང་ད་བྱེད་ད་ག་ཡི་འདུག་ད་ཨ་ཡི་སྐད་ཅིག་ལས་བསམ་མེད་ཅག་ཨེ་འདུག་ཆགས་ཀྱི་འདུག་ར། བེད་ཁོང་ཁྲོ་ཟ་ཡ་འདི་ད་གོ་གོ་སེམས་པ་ནང་སྟོན་འདི་ད་ཕ་སི་ཤི་ཡ། སོ་ཚང་མ་ལོ་ཨ་ནི་ང་ཚོས་ད་ལྟ་ད་བི་ཌིའོ་འདི་ཁྱེད་རང་ཚོ་ལྟ་ཡོད་ཀྱི་རེད་ར། ཨ་ནི་ང་ཚོའི་གི་བི་ཌིའོ་ཨེན་ཌིང་འདི་ཀི་ལིབ་འདི་མི་འདུག་བརླག་སོང་། ངེད་ཀྱི་ལག་པ་ནོར་ནས་བྱས་བསུབས་ཡིན་ན། ཡང་ང་ཚོའི་གི་རྒྱག་དུས་སྐབས་སུ་རྒྱག་ཡིན་ནས་ལག་པ་ནོར་ནས་བསུབས་ཡིན་ས་རེད། མཐོང་ཡ་མི་འདུག་ཨ་ནི་ད་ལྟ་ང་ཨེ་ཌིཊ་བྱེད་ཚར་ཟིན་ར། ཨ་ནི་ལ་སི་ཨེན་ཌིང་འདི་མི་འདུག་ད་ཨེན་ཌིང་འདི་ང་རང་བྱེད་ཆོག་པ་ཞུ་ར། ད་ལྟ་ང་ཕྱི་ལོགས་ལ་ཡོད། ཨ་ནི་བརྙན་ཐུང་འདི་ག་འདྲ་བྱུང་སོང་ཁྱེད་རང་ཚོ་ཀོ་མེན་སི་ནང་བྲིས་རོགས་གནང་། ཁྱེད་རང་ཚོ་གི་ཅིག་ང་རང་གཉིས་ཀྱི་ཅིག་སོ་སོའི་གི་སྐད་ཆ་དེ་བཤད་དུས་སྐབས་སུ་ཁྱེད་རང་ཚོ་ལ་སེམས་པ་ནང་ག་འདྲ་ཚོར་བ་སླེབས་སོང་། བསམ་ཚུལ་ག་འདྲ་ཞིག་སླེབས་སོང་། ཁྱེད་རང་ཚོ་བར་ལ་ཀོ་མེན་སི་ནང་བྲིས་རོགས་གནང་། ཨ་ནི་གལ་སྲིད་ཐེངས་དང་པོ་ལྟ་མཁན་ཡིན་ན་ please subscribe བྱེད་དྲན་པ་མ་བརྗེད་རོགས་གནང་། Like any comments below and share བྱེད་རོགས་གནང་། ཨ་ནི་ཡང་ག་ག་ཕེ་མི་ལི་ནང་ལ་ཡ་འཛུལ་རོགས་གནང་། ཨ་ནི་གཞན་པ་ཁ་ལོ་ཁས་ལེན་མེད་ཚང་མ་ལོ་དགོངས་དག་ད་ང་ཕྱི་ལོགས་ལ་བསྡད་བཟོ་དགོས་ཐུག་སོང་ར། ཁ་ཅང་བི་ཌིའོ་ཨེ་ཌིཊ་ཀམ་པི་ལིཊ་ཚར་ས་མ་རེད། ང་མ་བཟོས་ན་གཞན་པ་ད་ང་ནང་ལ་འགྲོ་ལྷོད་ལྷོད་བྱས་ནས་བཟོས་ཡོད་ར། ཨ་ནི་ཨེ་ཌིཊ་ཚར་ས་མ་རེད། དེ་ཕྱིན་ནས་དེ་ལ་ཞུ་ཞུ་ཅི་བྱ་ཡོད་ད་ལ་ཡ་ཆ། ཨ་ནི་ཡ་ཚང་མ་ལོ་ལྕགས་པོ་བྱིས། ཨ་ནི་ང་ཚོ་དེ་ལ་ཡིན་གཅིག་མིན་གཅིག་ཁ་ར་ཁྱོན་དགོས་ར། ཚང་མ་ལོ་ལྕགས་པོ་བྱིས། ཨ་ནི་སྐུ་གཟུགས་ཐུགས་ཅག་གནང་དགོས། ཨ་ནི་ཚེ་རིང་། Bye bye. See you next vlog. Gaga family.